བདེ་ལེགས་ལབ་ད་བསྟན་ཤིང་། ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་ད། ལག་པ་ག་འདྲ་ཤོར། ཡ་ཀྱང་ཅི་ད་བཀྲ་ཤིས་བདེ་ལེགས། མཐོང་མ་སོང་ལ་མཐོང་མ་སོང་ལ། བསྟན་ཤིང་ཡ། ཤོག་ཁོ་སྒོ་ཕྱི་ལོགས་འགྲོ་ད་ཁོ་འཁྱམ་ཤིང་། ཡ། བསྟན་ཤིང་། དེ་ད་བཀྲ་ཤིས་བདེ་ལེགས་ལབ་ད། བཀྲ་ཤིས་བདེ་ལེགས་ལབ། དང་པོ་ཉིད་བཀྲ་ཤིས་བདེ་ལེགས་ལབ། བཀྲ་ཤིས་བདེ་ལེགས་ལབ་ད། ལབ་མིན་པས། འོ་ཟི་འོ་ཟི། དེ་ལག་པ་འཆང་ཡ་མ་རེད། བསྟན་འཛིན། ཡ་ཡ་ཡ་ཨ་མ་ཡ་དེ། བཀྲ་ཤིས་བདེ་ལེགས་ལབ་ད། བཀྲ་ཤིས་བདེ་ལེགས་ལབ་ད། ཨོ་གོ་དྲན་པས། གོ་དྲན། འདི་ད། ད་རྫ་འགྲོ་འདུག་བཀྲ་ཤིས་བདེ་ལེགས་ལབ་མེད་ཨ་ཤོག་ཁྱོད་གཉིས། བཀྲ་ཤིས་བདེ་ལེགས་ལབ་མེད་ཨ། བསྟན་ཤིང་བཀྲ་ཤིས་བདེ་ལེགས་ལབ་ད། ཧོའི། ད་ཁོ་འཛུལ། ཨ་པ་ལེ་ཤི། ཨ་པ་ལེ་ཤི། བསྟན་ཤིང་བཀྲ་ཤིས་བདེ་ལེགས། ཨོའི། ཤོག་ཉེ། ལབ་མ་སོང་ད་འཛུལ་འགྲོ་སོང་། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ང་ཚང་མ་བདེ་བོ་བདེ་རྐྱང་ཡིན། ང་ཚོ་བུ་བསྟན་འཛིན་ཆོས་དབྱངས་རེད། ཨ་སི་སི་སི་སྐུ་ག་ཆོར། བསྟན་ཆོས་དབྱངས་བཀྲ་ཤིས་བདེ་ལེགས་ལབ། བསྟན་ཆོས་དབྱངས་བཀྲ་ཤིས་བདེ་ལེགས། ལག་པ་ག་འདྲ་ཤོར། བཀྲ་ཤིས་བདེ་ལེགས། བསྟན་ཆོས་དབྱངས་བཀྲ་ཤིས་བདེ་ལེགས་ལབ་ད། བསྟན་ཆོས་དབྱངས་བཀྲ་ཤིས་བདེ་ལེགས་ལབ་ད། ཨོ་དེ་ཨ་མ་དེ་བཀྲ་ཤིས་བདེ་ལེགས། བསྟན་ཆོས་དབྱངས་བཀྲ་ཤིས་བདེ་ལེགས། ཨོ་ཆུ་བཀྲ་ཤིས་བདེ་ལེགས། ཡིད་ཚོགས་ཞིག་གོ་ཡ་བཀྲ་ཤིས་བདེ་ལེགས་ལབ་ཡ་ལ། ཨ་ནི། ད་རིང་ཨ་མ་དང་བུ་གཉིས་སྔོན་པོ་སྔོན་པོ་རེད་ཤག་དེ། ད་དེ་མ་དེ་དེ་མ་དེ་དེ་མ་དེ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 ་ཅོག་ད་ཁོ་འདི་ཐོན་ན་འདི་ཚར་གི་ད་མ། དེ་དེ་སུ་སུ་ག་ལག་པ་ཡོད་མགྱོགས་པོ། དེ་སུ་ག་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 དེ་ཤོག་ཅིག་ཡ། ཨ་ནི། ངེད་ཀྱི་ད་ལྟ་བརྙན་ཐུང་འགོ་འགོ་དེ་ལ་བསྟན་ཆོས་དབྱངས་གོམ་པ་རྒྱག་རྒྱུ་ཁ་ཤས་ཤིག་བླུགས་ཡིན་པ་ཡ། ཁ་སང་དེ། ད་བསྟན་ཆོས་དབྱངས་ལོ་གཅིག་དང་ཟླ་བ་2་ཟིན་འགྲོ་ཡོད་རེད། ཚེས་27་ལ་ཨ་ནི་ཁོ་ཟླ་བ་2་ཟིན་གྱི་ར། ཨ་ནི། ཁ་སང་ཁོ་ག་དུས་གོམ་པ་རྒྱག་སོང་ལབ་ན་ཡ། སྤྱི་ཟླ་དང་པོའི་གི་ཚེས། སྤྱི་ཟླ་དང་པོ་ལ་དེ། སྤྱི་ཟླ་བཞི་པའི་གི་ཚེས། སྤྱི་ཟླ་བཞི་པའི་གི་ཚེས་13་ལ་ཨ་ནི་ཁོ་གོམ་པ་རྒྱག་འགོ་བཙུགས་ས་ཡ། ང་འོ་དེ་བརྙན་ཐུང་བཟོས་ནས་ང་ཡུ་ཊུབ་ནང་བླུག་འོ་བསམ་ས་ར་ཡ། ང་བླུག་ཚར་ཡིན་བསམ་དེ་ང་ར་ག་ཅིན་ལབ་པ་ཡ། ང་ར་ཡོད་དགའ་ནས་ཡོད་ད་ཁོ། ང་ཡིན་ད་ཁོ་ག་འདྲ་ལབ་པ་ཡ། ཁ་སང་ནས་ང་དགོང་དག་རོལ་དབྱངས་ཚོགས་པ་ལ་ཆུ་ཚོད་5་པ་ནས་གཞས་བསླབ་ག་འགྲོ་གོ་ར། ཨ་ནི་འོ་དེ་དུས་བར་དེ་ལ་ཅོ་ཏེ་ནོར་གྱིས་ལྟ་དེ་འོ་ར། ཅོ་ཏེ་ནོར་གྱིས་ཐང་ལ་སྐོར་ར་རྒྱག་ནས་ལག་པ་གློད་ནས་ལག་པ་བསྟན་ནས་ཁྲིད། ཨ་ནི་ཡང་ཏེས་ཏེས་གློད་གློད་བྱེད་བཞིན་ཁོ་ལ་ཡོད་སྦྱོང་བརྡར་སྤྲད་དེ་འདུག་ཡ། ཨ་ནི་འོ་དེ་སྦྱོང་བརྡར་སྤྲད་སྤྲད་སྤྲད་བཞིན་ནས་ར། ཨ་ནི་ང་ཡི་ཉི་མ་གཅིག་མར་སླེབས་ར། ཁ་ལག་བཟོས་བསྡད་ཡོད། ཁོ་ཁོ་ར་ཁོ་ར་སླེབས་ལག་པ་གློད་ནས་ཨེ་འདྲ་བྱས་ནས་འོ་དེ་སྤྱི་ཟླ་བཞི་པའི་གི་ཚེས་13་ཉིན་མོ་རེད། ཡ་ཁོ་གོམ་པ་རྒྱག་གི་འདུག་ལབ་ཡིན་པ་ཡ། ཅོ་ཏེ་ནོར་གྱིས་འོ་ལགས་ཁོ་ཁ་སང་ནས་ཕྱི་ལོགས་དེ་ལ་ཐང་དེ་ལ་སྐོར་ར་རྒྱག་དེ་ལ་གོམ་པ་རྒྱག་ནས་ཡ། གོམ་པ་རྒྱག་ང་དགའ་དང་མ་དགའ་དགའ་ནས་ངེད་ཀྱི་མི་ཚང་མ་ལ་བསྐུར་བསྡད་ཡིན་པ། ང་ཚོ་ཁ་ས་ནང་མི་ལ་བསྐུར་ཡིན། ཨ་ནི་ཁ་ས་ཨ་མ་གཡུ་སྒྲོན་ལ་བསྐུར་ཡིན། གྲོགས་མོ་ཚོ་ལ་བསྐུར་ཡིན། ཚང་མ་ལ་བསྐུར་བསྡད་བཞག་སོ་སོ་ཁོ་གོམ་པ་རྒྱག་པ་གོམ་པ་རྒྱག་པ་གོམ་པ་རྒྱག་པ་ལབ་ནས་ཡ། ཨ་ནི་ངེད་ཀྱི་ཡུ་ཊུབ་ནང་ལ་བདག་ཡིན་བསམ་ནས་སེམས་པ་ནང་འོ་དེ་སླེབས་བསྡད་བཞག་དེ་ཕྱིར་དེ་བདག་མི་འདུག་ཡ། ཁ་སང་ངེད་ཀྱི་བརྙན་ཐུང་ནང་ལ། ད་ང་ཚོ་མེ་སོར་གྱི་མོལ་ལ་འགྲོ་དུས་སྐབས་སུ་ལ་ཨ་ནི་ཁོ་གོམ་པ་རྒྱག་དེ་ར་མི་ཁ་ཤས་ཤིག་གིས་མཆན་བྲིས་དོ། ཡ་བསྟན་ཆོས་དབྱངས་གོམ་པ་རྒྱག་གི་འདུག་གོམ་པ་རྒྱག་གི་འདུག་ལབ་ནས་ཡ། ཨ་ནི་ང་བསམ་པའི་བཞག་ཨ་ལེ་འོ་ངེད་ཀྱི་བླུག་ཚར་ཡིན་བསམ་སོང་ལ་ཅི་བླུག་མི་འདུག་ཡ། འོ་དེ་འདྲ་ཆགས་སོང་། ཨ་ནི་ཁོ་གོམ་པ་འོ་ཁ་སང་སྤྱི་ཟླ་བཞི་པའི་ཚེས་13་ནས་གོམ་པ་རྒྱག་འགོ་བཙུགས་ས། གོམ་པ་ཏག་ཏག་ཏག་རྒྱག་ནས་ང་ཁ་ལག་བཟོས་དེ་ར་ལེ་ལེ་ལེ་བཞག་ང་ད་ཡོད་དགའ་སོང་ཡ་ཡ། ཤེས་ར་མི་ཚང་མ་ག་དུས་ཐུག་ན་ར་ཡ་གོམ་པ་ག་དུས་གོམ་པ་རྒྱག་གོ་རེད་གོམ་པ་རྒྱག་གོ་རེད་ལབ་བསྡད་བཞག་སྤེན་པ་གིས་ཁ་པར་ལི་ར་ཡ་མཚམས་མཚམས་ད་ཁོ་གོམ་པ་རྒྱག་འགོ་བཙུགས་སོང་གོམ་པ་རྒྱག་འགོ་བཙུགས་སོང་ལབ་བསྡད་ཀྱི་ཡོད། ཨ་ནི། ཁ་སང་ད་ལྟ་གོམ་པ་ཡག་པོ་རྒྱག་གི་རེད། ཁ་སང་དང་པོ་དེ་བ་ལ་ཁོ་ར་གོམ་པ་རྒྱག་དུས་སྐབས་སུ་ཁོ་རང་ཁོ་ར་ལངས་ཡག་གི་ཐབས་ཤེས་ཡོད་ཤེས་ས་ར། ཁོ་རང་ཁོ་ར་ལངས་ལངས་མ་ཐུབ་ར། འདི་མར་རེ་དུས་འགྲམ་པ་ཨེ་འདྲ་བརྡབ་ཀྱི་འདུག་ཡ། ཚར་གཉིས་བརྡབས་སོང་སྙིང་རྗེ། ནའུ་ཞེ་དྲག་ད་བརྡབ་མ་སོང་ད། ཨེ་འདྲ་སྨན་བཅོས་སླེབས་འགྲོ་ཡ། ཡིན་ནའི་ཚར་གཉིས་ཤིག་ཨེ་འདྲ་བརྡབས་སོང་ར། ད་ལྟ་ད་ཁོ་རང་ཁོ་ར་ཡར་ལངས་གོམ་པ་རྒྱག་ཕར་འགྲོ་ཚུར་འགྲོ་ཚང་མ་ཞིག་ཡིན་ད་ད། འོ་འདི་རེད། ཨ་ནི། ད་ད་རིང་ང་དེ་ཚེམ་བུ་ང་ཚོ་བཤིག་ས་རེད། ངའི་ཨམ་ཅོག་གི་ར། ཚེམ་བུ་ཚང་མ་ད་རིང་ལྷག་མ་དེ་ཚང་མ་འཚོ་བྱེད་སྨན་ཁང་ལ་བཤིག་ཡིན་པ། ད་ཁ་སང་དེ་ག་རི་རི་རྡོག་རྡོག་ཆུང་ཆུང་བྱོས། ད་རི་དེ་བཀོག་ས་རེད། ཨ་ནི་ཡང་གཟའ་ཟླ་བ་ལ་ང་ད་ཁབ་རྒྱག་འགྲོ་ར། ད་དེ་མི་མང་པོ་ཅིག་གིས་དྲི་བ་རེ་ཞིག་ར་ཡ་ང་ལ། ཨ་ནི་ཟུར་ལ་ཡ་དྲི་བ་བསྐུར་འདུག་ད་ཨིན་སི་ཊ་གྷ་རམ་བརྒྱུད་ནས་ར། ཨ་ནི་འདི་རང་འཇགས་ཡར་སྐྱེ་གི་རེད་ལབ་ཀྱི་འདུག་ཁོ་རང་ཚོ་རོགས་པ་ལ་བྱུང་རྒྱུ་དང་ཨ་ནི་ཡང་ངོ་ཤེས་པ་འགྲོ་དང་ཨེ་འདྲ་ལ་བྱུང་རྒྱུ་བྱས་ཡང་སྨན་བཅོས་བྱས་ནས་རང་འཇགས་སྐྱེ་མཁན་འདྲ་མང་པོ་བྱུང་འདུག་ཡ། ཨ་ནི་ངེད་ཀྱི་ ཨེམ་ཆི་ག་རེ་ལབ་ཀྱི་འདུག་ལབ། ད་དེ་དྲི་བ་དེ་མང་ཆེ་སླེབས་སོང་ར། ད་ང་གཟའ་ཟླ་བ་ལ་ཡིན་གཅིག་མིན་གཅིག་མོ་ལ་སྐད་ཆ་དྲིས་བྱས། ཨ་ནི་འོ་དེ་ལན་དེ་ཨ་ནི་བཞག་ཐུབ་པ་བྱེད་ཀྱི་ཡོད་ར། མི་མང་པོ་ཅིག་གིས་དྲི་བ་བསྐུར་སོང་། ད་དེ་ངའི་འདྲ་བོ་མི་མང་པོ་ཅིག་ལ་བྱུང་ཡོད་ས་རེད། ཨམ་ཅོག་རིགས་མང་པོ་ཅིག་ལ་མི་མང་པོ་ཅིག་ལ་རིགས་དེ་སླེབས་ས་ཡིན་ས་རེད་ལགས་ཅིག་ཨ་ནི་འོ་དེ་ར་ཡང་དེ་སྨན་བཅོས་བྱེད་ད་གཤག་བཅོས་བཏང་ཡང་མགོ་ནས་སླེབས་མཁན་འདྲ་ཡོད་ས་རེད། ད་ང་དེ་ད་ལྟ་ད་ང་གཤག་བཅོས་བཏང་ར། ད་ང་ཨེམ་ཆི་ལ་སྐད་ཆ་ཡག་པོ་དྲིས། ཡང་བསྐྱར་ཐོན་གྱི་རེད་ལབ་ནས་ཡང་བསྐྱར་མ་ཐོན་ཡས་ཀྱི་ཐབས་ཤེས་ག་རེ་ཡོད་རེད། འོ་དེ་ཚོ་ཚང་མ་སྐད་ཆ་ཡག་པོ་ཞིག་དྲིས་ཡ་ཡིན་པ། གཟའ་ཟླ་བ་ལ་ཕར་འགྲོ་དུས་ངེད་ཀྱི་ལན་དེ་དེ་ནང་བཞག་བཞག་ར། ད་ལྟ་ད་དཔེ་ཡག་པོ་ཆགས་སོང་། ད་དེ་ཉི་མ་རིགས་དེ་རྦད་དེ་ཡོད་མ་རེད། ཤེས་འདི་སྒང་ལ་འདི་འདྲ་བྱས་ང་སྐྲ་དེ་འདི་འདྲ་བྱས་ནས་སྦས་བཞག་ཡོད། འདི་འདྲ་བྱས་ནས་བཀབ་ནས་ཡོད། ད་ང་སྦས་ཡོད་མ་རེད། འདི་འདྲ་བྱས་ནས་འགྲོ་ན་འགྲིག་གོ། ཚེམ་བུ་གང་ཚ་བཤིག་ཚར་ཡིན་པ། འོ་དེ་ནི་ཡག་པོ་ཆགས་སོང་། ད་ད་འདི་ཚེམ་བུ་ལོག་རྒྱག་འགྲོ་ད་ནི་ཁག་པོ་ཅིག་བྱུང་མ་སོང་། མ་ལོག་རྒྱག་འགྲོ་ད་ཁག་པོ་ཅིག་བྱུང་མ་སོང་། ད་ལྟ་བར་དུ་ཡག་པོ་བྱུང་སོང་ད། ད་ཨམ་ཅོག་གཉིས་ཀ་འདྲ་བོ་འདྲ་བོ་ཡོད། ཤེས་ང་ནམ་རྒྱུན་ཨམ་ཅོག་གཅིག་བཏོན་ཤག་གཅིག་སྦས་ཤག་འགྲོ་ར། ད་སྦས་མི་འདུག་འོ་དེ་ཡིན། ཨ་ནི་ཧོ་ད་རིང་ང་འདི་ལ་འཚོ་བྱེད་སྨན་ཁང་ལ་འགྲོ་ཡིན་པ། ཁ་ས་ཚེམ་བུ་བཤིག་ག་འགྲོ་དུས་སྐབས་སུ་ལ་ཨ་ནི་ཕ་གིར་ཚུར་ཡོང་དུས་ཚ་བ་ཡོད་སྲིད་ཟེར་ར་ཡ། ཨ་ནི་ང་འདི་ལ་འགྲོ་ཡིན། ཁ་ས་བེ་ལ་ཀུ་པི་གི་ཀེམ་དང་པོ་ལ་ད་འདི་བཙོང་ས་ཞིག་འདུག་ཤིང་ཏོག་ཀོ་བ་བཙོང་ས་ཞིག་འདུག་ར། ང་ཁ་སང་ནས་ཐེངས་མ་མང་པོ་འགྲོ་ཡིན་འདི་ལ་ཡ། ཨ་ནི་ཡང་སེ་ཡང་སེ་ད་བེ་ལ་ཀུ་པི་སླེབས་དུས་ང་ཚར་གཅིག་གཉིས་ད་འགྲོ་ཐུབ་པ་བྱེད་ཀྱི་ཡོད་ཕ་གི་ལ་ར། གང་ཡིན་ན་ཕ་གི་ས་ཆ་དཔེ་ཁམས་གཙང་མ་འདྲ་བོ་རེད། ཤིང་ཏོག་ཚོ་དཔེ་གཙང་མདོག་ཁ་པོ་འདྲ་བོ་ཞིག་འདུག་ཡ། ཨེ་འདྲས་ནམ་རྒྱུན་ཡིན་ན་ཤིང་ཏོག་ཀོ་བ་བཙོང་ས་དང་གྲང་མ་ཙར་ཙར་ཨེ་འདྲས་ཅིག་ཡོད། ཨེ་འདྲས་འདྲ་བོ་མེད་ཡ་བྱེད་ར། གཙང་མ་ཁམས་གཙང་མ་བྱེད་ར་ཡ། ཨ་ནི་བཏུང་སྙིང་བྲོ་ཡ་འདྲ་བོ་བྱས། གཉིས་ནས་ར་ཨ་ནི་ཞིམ་པོ་སྤྲད་ཀྱི་འདུག་ཁ་ལོ་ད་ཁ་ལོ་རེད། ཁ་ཤས་ཀྱིས་ན་ར་ཆུ་མང་པོ་ཡོད་རྒྱུ་འདྲ་བོ་བྲོ་བ་ལི་དང་། ཁ་ཤས་ཡང་བྱེ་མ་ཀ་ར་བླུག་རྒྱུ་འདྲ་བོ་དང་མ་བླུག་ལབ་ན་ཡང་བླུག་རྒྱུ་འདྲ་བོ་མངར་མོ་མངར་མོ་སྤྲད་འདུག་ར། ཁ་ཤས་ནི་ལྕེ་མེད་རྒྱུ་བྲོ་བ་ཁོ་ར་མེད་རྒྱུ་སྤྲད་དང་། ད་ཨ་ཅག་དེ་འགྲམ་ལ་ར་ཡ་ང་ག་དུས་འགྲོ་ན་ར་འདོད་པ་ཁེངས་འདྲ་བོ་བྱུང་སོང་། ད་ང་ཤིང་ཏོག་ཀོ་བ་ང་ཚོ་ག་ག་སར་བཏུང་གོ་ར་ཡ། ལྡི་ལི་དེ་བ་ལས་བཏུང་བྱེད་གོ་ར། ཡིན་ནའི་ད་ཐེངས་དང་པོ་ང་ཨ་ཅག་དེ་འགྲམ་བྲོ་བ་ཡོད་ཞིམ་པོ་བྱུང་སོང་། ད་རིང་ང་ག་རེ་བཏུང་ཡིན་ལབ་ན། འདི་བཏུང་ཡིན་པ་ག་རེ། ཨམ་གྱི་དེང་སང་ཨམ་གྱི་དུས་ཚོད་རེད་དོ། ཨ་ནི་ཨམ་བཞག་བཞག་ཤེལ་སྒོ་ནང་ལ། ཨ་ནི་ང་ཨམ་གྱི་ཇུས་བཏུང་ཡིན་ར། ཡོད་ཞིམ་པོ་བྱུང་སོང་། ཁ་ལོ་ད་བློ་བདེ་བོ་འདྲ་བོ་བྱས་ཇོ། བཏུང་ནས་ཡོད། གཞན་པ་ཕྱི་ལོགས་དེ་བ་ལ་བཏུང་ན་ར་ཕྱེད་ཀ་བཏུང་ཕྱེད་ཀ་ད་གཡུག་བཞག་འགྲོ་ཆགས་ཀྱི་འདུག་ད་མང་ཆེ་འགྲོ་འདི་ཆགས་ཀྱི་འདུག་ཡ། སོ་སོ་འདོད་པ་མ་ཁེངས་ནས་ཡོད་ཡ། ཀབ་ཆུང་ཆུང་ལེན་ན་ཡ་ར་མོག་ཆུང་བ་དེ་ལེན་ན་ཡ་ར་ཕྱེད་ཀ་བཏུང་ར། ཡང་ཕྱེད་ཀ་ནི་ད་བྲོ་བ་ཅིག་ཡོད་ཁ་ཅིག་ཆགས་ཀྱི་འདུག་ཨ་ཅག་འགྲམ་ད་ག་ཚོད་བཏུང་ན་ཡོད་ཞིམ་པོ་འདུག་ར། གཙང་མ་བྱས། ཨ་ནི་བེ་ལ་ཀུ་པི་ལ་ཡོད་མཁན་ཡོད་ན་འོ་དེ་ཡིན་གཅིག་མིན་གཅིག་ཅིག་ལྟ་ད་ར། ཁྱེད་སྤྱིར་བཏང་ད་ཧ་གོ་ཡོད་འགྲོ་ར། ཡིན་ནའི་ཡང་ཁྱེད་རང་ཚོ་འགྲོ་མ་མྱོང་ཡོད་ན་ར་འོ་དེ་ཐེངས་གཅིག་བཏུང་ད་ར་དཔེ་ཞིམ་པོ་འདུག་ང་ད་ཨམ་བཏུང་ཡིན་པ། འདི་སྔོན་ནས་ཡང་ང་གཞན་པ་ཁ་ས་ཤིང་ཏོག་ཚང་མ་འདྲེས་རྒྱུ་ཡོད། མིག་སི་ཕུ་རུཊ། འོ་འདི་བཏུང་ཡིན། ཨ་ནི་ད་ཐེངས་མང་པོ་བཏུང་ཡིན། བརྗེ་པོ་བརྒྱབ་ནས་ཡོད། ཚང་མ་ཞིམ་པོ་བྱུང་སོང་། ཨ་ནི་གཅིག་ནས་མི་མང་པོ་སླེབས། དེང་སང་ཚ་བ་དུས་ཚོད་ར་ཡ། ང་སླེབས་དུས་སྐབས་སུ་ལ་ནང་ལོགས་མི་གསུམ་བཏུང་བསྡད་དེ་ཞིག་ར་ཡ། ཨ་ནི་ང་མ་འགྲོ་བར་དུ་ལ་ར་མི་གསུམ་ཡང་བསྐྱར་འགྲོ་ནས་མི་གསུམ་ཡང་བསྐྱར་སླེབས་ར། ཕྱི་ལོགས་ལ་བསྡད་ཤག་ར། ཁམས་གཙང་མ་བྱས། ཨ་ནི་ཡག་པོ་འདུག་ཡ། འོ་དེ་ཆེན་པོ་ཞེ་པོ་ཨ་ནི་རྫིག་པོ་ཡིན་ཞེ་པོ་མེད་པ་བྱས། ཏག་ཏག་རོ་བྱས་ར། ཨ་ནི་ཤིང་ཏོག་ཁུ་བ་དེ་ཚོ་ཞིམ་པོ་བྱས། ཚང་མ་རེ་ཞིག་ད་ལྷོད་ལྷོད་བྱས་ནས་བསྡད་ས་དང་ཚང་མ་ཡག་པོ་འདུག་འོ་དེ་ང་གཅིག་ལབ་སྙིང་བྲོ་སོང་ཡ། ག་ཅི་ལབ་ན་ཨ་ནི་ག་ལབ་རེད། སོ་སོ་ད་དངོས་གནས་ཀྱི་གཅིག་ཟ་ཁང་ཡིན་ན་རེད། ཨ་ནི་ཡང་ད་ཤིང་ཏོག་ཁུ་བ་བཙོང་ས་ཡིན་ན་ག་བ་ཡིན་ན་གཅིག་དངོས་གནས་ཀྱི་ཞིམ་པོ་འདྲ་བོ་བྱུང་དེ་ཕྱིན་ན་ཡང་གཅིག་སོ་སོ་ངོས་ནས་གཅིག་ལབ་སྙིང་བྲོ་འདུག་ཡ། འོ་དེ་འདྲས་འདྲ་བོ་ཆགས་སོང་། ད་རེས་ང་ཉི་མ་ནས་ང་ཡིན་འདི་བསམ་སོང་ར། ད་འདི་ད་ཡོད་ཞིམ་པོ་འདུག་བསམ་སོང་ར་ཡ། ཐེངས་དང་པོ་བཏུང་དུས་སྐབས་སུ་ལ་ཡོད་ཞིམ་པོ་འདུག་བསམ་སོང་། ཐེངས་གཉིས་པ་བཏུང་བ་འདྲ་ཞིམ་པོ་འདུག་ད་ང་ཉི་མ་གཅིག་ད་ང་འདི་ང་བརྙན་ཐུང་ནང་ལབ་དགོས་བསམ་དེ་སེམས་པ་ནང་ལ་ཡོད། ད་རིང་ཏག་ཏག་ཁོ་ར་དུས་ཚོད་ཡག་པོ་རག་སོང་། ང་ཕར་འགྲོ་ནས་སྨན་ཁང་འགྲོ་ནས་ཚུར་ཡོང་དུས་སྐབས་སུ་ལ་ལྷོད་ལྷོད་བྱས་ནས་ནི་བཏུང་བ་བྱས་ནས་མར་སླེབས་ཡིན་པ། འོ་དེ་ཨ་ནི་ང་བརྙན་ཐུང་ནང་འདི་ལ་བཞག་ཡིན། འོ་དེ་ཨ་ནི་ཕྱི་ལོགས་ནས་ཡང་སླེབས་མཁན་ཡོད་ན་རོ། ད་བེ་ལ་ཀུ་པི་དེ་བ་ལ་འཆམ་འཆམ་འགྲོ་ད་འདི་འགྲོ་མཁན་ཡོད་ན་རོ། ཨ་ནི་བེ་ལ་ཀུ་པི་ཀེམ་དང་པོ་ལ་འདུག་ཨ་ནི་དཔེ་ཞིམ་པོ་འདུག་འོ་དེ་ཐེངས་གཅིག་ལྟ་ད་རོ། ཨ་ནི་ག་འདྲས་འདུག་ཁྱེད་ཚོ། འོ་དེ་རེད། ཨ་ནི་ད་ང་ད་ལྟ་ང་དུག་ལོག་ཏོག་ཙམ་བརྗེ་པོ་བརྒྱབ་ནས་ང་བསྟན་ཆོས་ཁྲིད་ནས་ར་ལྷ་ཁང་དེ་བ་སྐོར་ར་འགྲོ་དགོས་བསམ་སོང་ཡ། ནང་སྦུག་ལ་ཡོད་ཚ་པོ་འདུག་བེ་ལ་ཀུ་པི། དེ་ནས་ནང་སྦུག་ལ་ཚ་པོ་ཚ་པོ་རླུང་འཁོར་པ་ར་རླུང་འཁོར་སྐོར་ར་གཡས་གཡོན་ཚ་པོ་ཆགས་གྲང་མོ་ཆགས་དུས་དུས་མར་སླེབས་རོགས་བྱེད་ཀྱི་འདུག་ཨ་ནི་འོ་དེ་ང་ཕར་ལྷ་ཁང་ལ་དེ་སྐོར་ར་རྒྱག་འགྲོ་བསམ་སོང་ཡ། རླུང་འཁོར་དཔེ་སྐྱིད་པོ་སླེབས་དང་། འོ་དེ་འདྲ་ཡིན། ལགས་སོ། བསྟན་ཆོས་ག་པར་འགྲོ་ཡིན་པས། ཝེ། བསྟན་ཆོས། ཡ་འདིར་ཤོག་འདིར་ཤོག་ཡ། ཨ་མ་ཕར་འགྲོ་ཡིན། ཡ། ཨོ། འདི་མ་རེད། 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 ཨ་ལེ་འདི་རེད། ཨོ་འདི་རེད། ཨ་མ་ཁ་པར་ག་པར།